ལོ་རྒྱུས་གཞན་དག་ཅིག་ཡོད། དེ་ག་རེ་ཟེར་ན། མིང་རྒྱལ་རབས་སྐབས་ཀྱི་ག་རེ་ཟེར། 四友斋丛书 ཟེར་དེའི་ནང་ལོགས་ལ་ཡ་ད་འཁོད་པའི་གནས་ཚུལ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ད་དོན་དག་རྡོག་རྡོག་རེད་པ་དེ། དེ་བཞིན་གཤེགས་པའི་གི་ཨ་ནི་ལིང་གུ་སི་ཟེར་དགོན་པ་དེ་ལ་ཡ་ཨ་ནི་ཆོ་ག་རྒྱ་ཆེན་པོ་ཚུགས། དེ་འདྲ་བྱེད་དུས་ཙང་ད་ནི་ཅིག་ག་རེ་ཞུ་བ་ཅིག་ནམ་མཁའ་ལ་ཡ་ཅིག་བཀྲ་ཤིས་པའི་གི་ད་རྟགས་དང་མཚན་མ་མང་པོ་བྱུང་། ཨ་ནི་ལྷ་ཡི་རོལ་མོའི་སྒྲ་ནམ་མཁའ་ནས་གྲགས། དེ་འདྲ་བྱས་ནས་ད་གང་ལྟར་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ་དེ་ཨ་ནི་མི་ཚང་མས་གི་ཅིག་མཐོང་རྒྱུ་གོ་རྒྱུ་ཡོད་པ་དེ་འདྲ་བྱུང་བ་ཡིན་དུས་ཙང་ནས་ཨ་ནི་རྒྱལ་པོའི་གི་བློན་པོ་ཐམས་ཅད་ཀྱིས་ཨ་ནི་གོང་མ་ལ་ཡ་རྟེན་འབྲེལ་ཞུ་བར་བཅར་བ་རེད། དེ་ནས་སྐབས་དེ་དུས་ཙང་ནས་ཤེས་རམས་པ་ཟེར་དུས་ཙང་ཤེས་ཡོན་ཡོད་དེ་ཡིན་ཙང་ང་རང་ཚོ་ཌོག་ཊར་འདྲ་པོ་ཅིག་རེད། ད་དེང་སང་ལ་བྱས་ན་ཌོག་ཊར་ཡིན་མཁན་ཧུའུ་གོན་ལ་སོགས་པ་དེ་ཚོའི་གི་ཨ་ནི་གླུ་ཚིག་ཅིག་བྲིས་བྱས། གླུ་ཚིག་དེའི་མིང་ལ་ཡ་ཨ་ནི་སྲི་ཞུ་དམ་པའི་བཀྲ་ཤིས་ཀྱི་མཚན་མ་ཤར་བ། རྒྱལ་པོའི་གི་ཨ་ནི་ད་ཁོ་རང་གི་ཡབ་དང་ཡུམ་ལ་ཡ་སྲི་ཞུ་བསྒྲུབས་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀྲ་ཤིས་པའི་མཚན་མ་ཤར་བ་རེད་ཟེར། དེ་འདྲས་ཀྱི་ད་གླུ་ཚིག་དེ་ཨ་ནི་གོང་མ་ལ་ཕུལ་བ་རེད། ད་དེ་ནས་བཟུང་བྱས་ཨ་ནི་གོང་མ་དེ་ཅིག་ག་རེ་ཞུ་རེད། སྤྱིར་བཏང་གི་དེ་བཞིན་གཤེགས་པ་ལ་ཡང་དད་པ་ཆེ་རུ་ཕྱིན། ནང་པ་སངས་རྒྱས་པའི་ཆོས་ལ་ཡང་དད་པ་ཆེ་རུ་ཕྱིན་བྱས། ཨ་ནི་སངས་རྒྱས་ཀྱི་གསུང་རབ་དེ་ཚོ་ལ་ཡང་ཅིག་ནམ་རྒྱུན་སྔར་ལས་ལྷག་པའི་གཟིགས་རྟོག་ཟེར་ན་འདྲ་འདུག་མ་སློབ་སྦྱོང་རུ་གནང་བ་རེད། གནང་བྱས་ནས་ཨ་ནི་ཆོས་ཀྱི་དབྱངས་དེ་འདྲས་བརྩམས་བྱས་ནས་ཨ་ནི་ཕོ་བྲང་ནང་ལོགས་ལ་ཡང་ཨ་ནི་དབྱངས་དེ་ཚོ་གླུ་གར་གྱི་ལམ་ནས་ཨ་ནི་ཅིག་དབྱངས་དེ་ཚོ་གྱེར་བ་རེད། དེ་ནས་ཡུང་ལོ་ཁྲི་ལོ་17པ་ལ་ཡང་ཨ་ནི་གོང་མས་མཛད་པའི་གི་ད་དབྱངས་དེ་ཚོ་ཚང་མ་ལོ་བརྩམས་ཚར་ནས་བརྩམས་གྲུབ་ནས་ཨ་ནི་དེ་དང་མཉམ་དུ་ཨ་ནི་རྒྱལ་བའི་བཀའ་ཁ་ཤས་ཅིག་དང་མཉམ་དུ་བྱས་བྱས་ཨ་ནི་པར་བརྒྱབ་ནས་ཁྱབ་སྤེལ་བྱེད་བཅུག་པ་རེད། དེ་ནས་ལོ་དེ་གི་ཟླ་བ་9པའི་གི་ཚེས་2ཀྱི་ཉིན་མོ་དེ་ལ་ཡ་ཨ་ནི་གོང་མས་གི་ཏཱ་པའོ་ཨན་སི་ཟེར། ཏཱ་པའོ་ཨན་སི་ཟེར་དགོན་པ་ཅིག་རེད། ད་བོད་སྐད་ནང་ལོགས་ལ་ཡ་བསྒྱུར་བ་ཡིན་པ་ཡིན་ན་དྲིན་གཟོའི་དགོན་ཆེན་ཟེར། འོ་ད་དེའི་ནང་ལོགས་ལ་ཡ་ཨ་ནི་ཁོང་གིས་བརྩམས་པ་དང་རྒྱལ་བའི་བཀའ་དེ་ཚོ་ཚང་མ་ལོ་གཞན་དག་ལ་འགྲེམས་སྤེལ་བྱེད་བཅུག་པ་རེད། ཨ་ནི་ད་ག་ནང་བཞིན་དེའི་རྗེས་ལ་ཧུའེ་ཨན་གྱི་ཕྱོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་བཀའ་དང་དབྱངས་དེ་ཚོ་འགྲེམས་སྤེལ་བྱེད་བཅུག་པ་རེད། དེ་འདྲ་བྲིས་ཤག་ད་དེ་ནས་ཟླ་བ་5པའི་གི་ཚེས་16གི་ཉིན་མོ་དེ་ལ་ཡ། ལོ་རྗེས་མའི་གི་ཟླ་བ་5པའི་ཚེས་16གི་ཉིན་མོ་དེ་ལ་ཡ། ཨ་ནི་ག་རེ་ཟ། ཤེས་བློན་ལུའུ་ཀྲེན་དང་། ད་ག་རེ་ཟ། ད་ག་ད་བློན་པོ་གཉིས་འདུག་བློན་པོ་གཉིས་ལ་ཡ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཚན་དང་དབྱངས་ཀྱི་དཔེ་དེ་གི་དེ་ཚང་མ་ལོ། ཧྲན་ཞི་ཧེ་ནན་ད་དེ་ཚོའི་ཕྱོགས་ལ་ཡ་ཨ་ནི་འགྲེམས་སྤེལ་བྱེད་དགོས་རེད་ཟེར་ཅིག་བཀའ་ཕེབས་པ་རེད། ད་མདོར་ན་གོང་མའི་གི་ཁོ་རང་གི་ད་ཐུགས་དེ་ཆོས་ལ་ཡ་ཕྱོགས་པའམ་ད་ག་ད་ཆོས་ལ་ཡ་མོས་པ་ཆེན་པོ་ཡོད་པ་དེ་ཧ་གོ་ནས། བཙུན་མོ་དེ་ཚོ་གོང་མའི་གི་བཙུན་མོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སངས་རྒྱས་དང་དགེ་འདུན་ལ་ཡང་གུས་པ་བྱས་ནས་གུས་པ་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཆོས་ལ་དད་པ་ཡོད་མཁན་དེ་ཚོའི་ཆེད་དུ་ཨ་ནི་ནན་ཅིང་གྲོང་ཁྱེར་གྱི་ཕྱི་ནང་ཐམས་ཅད་ལོགས་ལ་ཡང་དགོན་སྡེ་མང་པོ་བརྒྱབ་པ་རེད། གྲོང་ཁྱེར་གྱི་ཕྱི་ནང་ཐམས་ཅད་ལ་ཡང་དགོན་སྡེ་ཁེངས་སོང་བ་རེད། དེ་འདྲ་བྲིས་ཤག་ད་དེ་འདྲ་ཡིན་དུས་ཙང་ད་གང་ལྟར་དེའི་གི་ལོ་རྒྱུས་དེ་ལ་བལྟ་ཡོང་དུས་ཙང་ནས་ད་གིན་དེ་དག་ཁྱེད་རང་ཚོས་ཀྱི་གཟིགས་བཞིན་པའི་གི་དེ་དཔེ་ཆ་འདི་དང་དཔེ་ཆ་འདི་ཕལ་ཆེར་གོང་མ་ཡུང་ལོའི་སྐབས་ལ་འགྲེམས་སྤེལ་བྱས་པའི་སངས་རྒྱས་བྱང་སེམས་ཀྱི་མཚན་དང་དབྱངས་ཞེས་པའི་དཔེ་ཆ་དེ་གི་དཔེ་རྒྱུན་འདྲ་པོ་ཅིག་ཡིན་སྲིད་ས་རེད་བསམ་དྲན་འདུག་ག་རེ་ཟེར་ན་སྐབས་དེ་ལ་ཡང་མིང་གོང་མའི་སྲིད་གཞུང་གིས་ཨ་ནི་ད་གོང་མས་ཀྱིས་ཕར་ཕྱོགས་སྒྲིག་བྱས་པའམ་གོང་མས་ཀྱིས་ཨ་ནི་བཟོས་བཞག་པའི་གི་ཨ་ནི་སངས་རྒྱས་བྱང་སེམས་ཀྱི་མཚན་དང་ཨ་ནི་དབྱངས་ཟེར་བ་དེ་ཁྱབ་སྤེལ་ཤུགས་ཆེན་པོ་བྱས་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་མང་ཚོགས་ཀྱི་ཁྲོད་ལ་ཡང་དེའི་དཔེ་ཆ་དེ་ག་ས་གང་ལ་ཡང་མཐོང་ཡག་ཡོད་རེད་པ། དེ་ནས་ཡིན་དུས་ཙང་ད་དེའི་གི་དཔེ་ཆ་དེའི་གི་ཨ་ནི་དཔེ་རྒྱུན་འདྲ་པོ་བྱས་བྱས་དེ་དཔེ་ཆ་དེ་གཞི་བཞག་འདྲ་པོ་བྱས་བྱས་ཨ་ནི་ཡང་བསྐྱར་འདི་ཁྱེད་རང་ཚོ་འདིར་གཟིགས་དེ་ཡང་དཔེ་ཆ་འདི་པར་བརྒྱབ་མེད་འགྲོ་བསམ། ད་དེ་འདྲ་དྲན་གྱི་ཡོད་རེད། ད་སྐབས་འདི་ལ་ཡང་ཆོས་དབྱངས་བརྩམས་པ་རེད་ཟེར་ལབ་འདུག་བ། ཆོས་དབྱངས་ཟེར་ཡ་དེ་ལ་ཡང་ངས་འགྲེལ་བཤད་ཅིག་ཞུ་དགོས་བསམ་དྲན་སོང་། ཆོས་དབྱངས་ཟེར་ཡ་དེ་ད་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་ཀརྨ་པ་གཉིས་པ་ཀརྨ་པཀྵིའི་སྐབས་ལ་ཡ། ཨ་ནི་ཁོང་ག་པར་ཕེབས་པ་ཡིན་ན་ས་ཆ་ག་པར་ཕེབས་པ་ཡིན་ན་ཡང་དབུ་ཞྭ་ནག་པོ་བཞེས་རེད་བ། དབུ་ཞྭ་ནག་པོ་བཞེས། ཨ་ནི་མ་ཎི་གི་རྟའམ་མ་ཎི་གི་དབྱངས་འཐེན་ནས་ ཕེབས་ཡག་གི་ལུགས་སྲོལ་དེ་ཡོད་རེད་བྱས་བྱས་ད་ལོ་རྒྱུས་རྙིང་པ་འདི་ཚོའི་ནང་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཀརྨ་པཀྵི་ནས་བྱས་བྱས་ནས་ཀརྨ་པ་སྐུ་ཕྲེང་རྗེས་མ་དེ་ཚོ་ལ་ཡ་དེ་འདྲས་ཀྱི་ཅིག་མཛད་པ་རྣམ་ཐར་དེ་རྒྱུན་སྐྱོང་རུ་གནང་བ་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ད་ཀརྨ་པའི་ད་དབུ་ཞྭ་སྒྲོན་དེ་འདྲ་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཡང་མ་ཎིའི་དབྱངས་རྟ་འཐེན་ཡག་དེ་འདྲའི་ལུགས་སྲོལ་ཡོད་རེད། ཡིན་པ་ཡིན་ན་ད་ཕྱིས་སུ་ཀརྨ་པ་སྐུ་ཕྲེང་16་པ་དེ་ཚོའི་སྐབས་ལ་ཡང་ཨ་ནི་དབུ་ཞྭ་སྒྲོན་དུས་ཙང་ནས་རྒྱ་གླིང་འབུད་ཡག་མ་གཏོགས་པའི་དེ་མ་ཎིའི་དབྱངས་རྟ་འཐེན་ཡག་ལ་སོགས་པ་དེ་འདྲས་ཀྱི་ལུགས་སྲོལ་དེ་མི་འདུག་ག། ཡིན་པ་ཡིན་ན་བསྐལ་པ་སྔ་མོ་ཨ་ནི་དབུ་ཞྭ་སྒྲོན་པའི་སྐབས་ལ་ཡང་ཨ་ནི་མ་ཎིའི་དབྱངས་འཐེན་བྱས། གཙོ་བོ་ད་མ་ཎི་རང་གི་འགྲོ་དོན་མཛད་ཡག་དེ་འདྲས་ཀྱི་ལུགས་སྲོལ་ཡོད་པ་ཡིན་པ་རེད། དེ་འདྲས་ཡིན་པ་ཡིན་དུས་ཙང་ནས། ད་གིན་རྒྱ་ནག་གོང་མའི་དབྱངས་ཙམ་ཟེར་ཡ་དེ་ཡང་གཙོ་བོ་མ་ཎིའི་གི་དབྱངས་རྟ་དང་འབྲེལ་བ་རུ་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ད་གང་ལྟར་སྤྱི་བཏང་གི་མི་ཕལ་པ་ཚང་མ་ལོ་ད་ཅིག་རྫུ་འཕྲུལ་དང་ངོ་མཚར་གྱི་རྟགས་མཚན་མ་རུ་བྱུང་བ་ཡིན་པས་ན་མི་ཚང་མ་ལོ་ཅིག་ཡ་མཚན་སྐྱེ་ཡ་དང་ཨ་ནི་ཁོ་ར་ཡིད་ཆེས་རྙེད་ཡ་རུ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ད་དེ་བཞིན་གཤེགས་པའི་གི་ད་ག་རེ་ཞུ་བ་རེད། ཆོ་ག་མཛད་བྱས་ནས་ཆོ་ག་མཛད་པའི་གི་སྐབས་ལ་ཡང་ཉི་མ་རྟག་པར་རེ་བཞིན་ཅིག་ཡ་མཚན་པའི་གི་གནས་ཚུལ་མང་པོ་བྱུང་བ་ཡིན་པ་ཡིན་དུས་ཙང་དེ་གི་སྐབས་དེ་དུས་ཀྱི་མཐོ་རིམ་གྱི་མི་སྣ་ཙམ་མ་ཡིན་པ། མང་ཚོགས་ཀྱི་ཁྲོད་ལ་ཡིན་པ་ཡིན་ན་ཡང་ཅིག་དངོས་གནས་དད་པ་སྐྱེ་མཁན། ཡིད་ཆེས་རྙེད་མཁན་ད་མང་པོ་ཅིག་བྱུང་ཡིན་པ། དེ་བྱུང་ནས་ཨ་ནི་སྐབས་དེ་དུས་ཙང་མི་མང་པོ་ཅིག་གིས་ཉིན་མཚན་མེད་པར་ཨོཾ་མ་ཎི་པདྨེ་ཧཱུྃ་འདོན་པ་རེད། མ་ཎི་ད་མ་ཎི་ཞེ་པོ་ཅིག་འདོན་གྱི་ཡོད་པ་ཡིན་དུས་ཙང་ནས་སྐབས་དེ་དུས་ཁུང་ཧྥུ་ཙི་ཟེར་མ་རེད་པས། ད་དེའི་གི་ལུགས་སྲོལ་བྱེད་མཁན་རུའུ་ལུགས་པ་ཟེར་འདུག་ག། ད་དེ་ཚོ་ཡང་ཁོ་ཚོ་ཡང་ཆོས་ལ་ཡང་ཞེ་དྲག་རང་དགའ་པོ་རང་ཡོད་མ་རེད་པ། དེ་ཚོ་དགའ་པོ་མེད་མཁན་དེ་ཚོའི་གི་ཨ་ནི་ལྐོག་ལ་ལྐོག་ལབ་བརྒྱབ་བྱས། ག་རེ་ལབ་པ་རེད་ཟེར་ན། ད་ཆོས་ཀྱི་རྒྱལ་པོ་ཡིན་ན་ཟེར་མཁན་ཞིག་འདུག་ག་ཟེར། ད་དེ་ཁོ་རྫུ་འཕྲུལ་ཡོད་ཟེར་གི་འདུག་ག། ཁོ་ལ་རྫུ་འཕྲུལ་ཡོད་ན་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་འདོན་དགོས་མ་རེད། ཁོ་རང་ཧ་གོ་འགྲོ་རེད། གང་ལབ་དགོས་མ་རེད། སེམས་ལ་དྲན་པ་ཙམ་ཞིག་གིས་ཕལ་ཆེར་ཧ་གོ་འགྲོ་རེད། ག་རེ་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་འདོན་དགོས་ཡོད་རེད། མ་གཞི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རྒྱ་སྐད་ཐོག་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བསྒྱུར་ཡ་མི་འདུག། ག་རེ་ལབ་དགོས་འདུག་ཟེར་ན། ཨན་པ་ཉི་ཧཱུྃ་ལབ་དགོས་འདུག། ཨན་པ་ཉི་ཧཱུྃ་ལབ་དུས་ཙང་ག་རེ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ལབ་རྒྱུ་མི་འདུག། ཨན་པ་ཉི་ཧཱུྃ་ལབ་དགོས་འདུག། ད་དེ་ག་རེ་ཟེར་ཟེར་ན། ད་དེ་དཔེར་ན་དེང་སང་ང་ཚོའི་ཨིན་ཇིའི་སྐད་ལ་ཅིག་ལབ་ཡ་འདུག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མེ་ཕེ་མ་ཎི་ཡིན་ན་ཅིག་ལབ་ཀྱི་འདུག་བ། ཕེ་མ་ཎི་ཡིན་ན་ཅིག་ལབ་ཀྱི་འདུག་བ། འོ་ད་དེ་ནང་བཞིན་བྱས་བྱས་ཁོ་ཚོའི་གི་དེ་ལ་ཡ་ཅིག་ག་རེ་ཟེར་རེད། ཀྱག་ཀྱག་བྱས་བྱས། ད་དེ་ཨམ་བ་ཉི་ཧཱུྃ་ལ། ཨམ་བ་ཉི་ཧཱུྃ་ལ། ངས་ཁྱོད་ལ་དཔེ་ལས་བཤད་དགོས། དོན་དག་དེ། ངས་ཁྱོད་ལ་དཔེ་ལས་བཤད་དགོས་ཟེར་ཡ་དེ་དེ་ལ་ཕར་འདུག་སེ་འདོན་བཞག་ན་ཡག་ས་རེད། བྱས་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡང་བྱུང་ཡོད་རེད། ད་ག་ནང་བཞིན་སྐབས་དེ་ལ་ཡ་རྒྱ་ནག་གོང་མའི་གི་ཕོ་བྲང་གི་ད་ཌིའུ་ཊི་ཟེར་མ་རེད། ད་དེང་སང་ལ་དེ་ནས་དེ་ཕོ་བྲང་སྲུང་མཁན་ད་དེ་འདྲ་ཡོད་རེད་པ། ཕོ་བྲང་སྲུང་མཁན་གྱི་ཌིའུ་ཊི་བྱས་བྱས་དམག་མི་དེ་འདྲ་ཡོད་རེད་པ། ཉི་མ་རྟག་པར་རེས་མོས་བྱས་བྱས་སྲུང་མཁན། འོ་ད་དེ་འདྲས་ཀྱི་དམག་མི་དེ་ཚོ་ཡིན་པས་ནས་ཉིན་མཚན་མེད་པར་མ་ཎི་འདོན་བསྡད་པ་ཡིན་དུས་ཙང་ནས་དེ་ཚོ་ལ་གོང་མ་ཡུང་ལེ་ཡིན་ན་ཡང་བཀའ་བཀྱོན་གནང་དགོས་ཡ་དེ་འདྲ་བྱུང་བ་རེད། ད་ཁོ་ཚོ་མ་ཎི་འདོན་ཐག་རེ་ཆོད་བྱས་པ་ཡག་པོ་བྱས་བྱས་ཕར་ཌིའུ་ཊི་དེ་ཚོ་ཕོ་བྲང་སྲུང་ཡག་དེ་ལས་ཀ་དེ་ཚོ་ཡག་པོ་མ་བྱས་བྱས་མ་ཎི་རྐྱང་རྐྱང་འདོན་དེ་ཡིན་ཟེར་བ། དེ་མ་ཎི་འདོན་དེ་དུས་ཙང་ནས་ཨ་ནི་གོང་མ་ཡུང་ལེ་གིས་ད་ཁྱོད་ཚོ་ད་ག་རེ་བྱེད་ཀྱི་ཡོད། ལས་ཀ་ཡག་པོ་མ་བྱས་ག་རེ་བྱེད་ཀྱི་ཡོད་ཟེར་བྱས་བཀའ་བཀྱོན་བཏང་དགོས་ཡ་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད་ཟེར་བྱས། དེ་གི་དེ་ཚང་མ་ལོ་ཨ་ནི་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡང་བྲིས་ཡོད་རེད། དེ་འདྲ་ཡིན་དུས་ཙང་ད་མདོར་ན་སྐབས་དེ་ལ་ཡང་འདི་ལྟ་བུའི་གི་གནས་ཚུལ་རུ་མང་པོ་ཞེ་དྲག་ཐོན་ཡོད་ས་རེད། ད་འོ་ན་ཀརྨ་པ་ལ་ཡང་དད་པ་སྐྱེ་ཡ་དེ་དང་མ་ཎི་ཡིག་དྲུག་འདོན་ཡ་གཉིས་བར་ལ་འབྲེལ་བ་ག་འདྲས་ཆགས་པ་རེད། དེ་ག་འདྲས་ཆགས་པ་རེད། དེ་ནི་ཡིག་དྲུག་དེ་སྤྱན་རས་གཟིགས་ཀྱི་མཚན་སྔགས་མ་རེད་པས་ལབ་ཡིན་མིན་ན། ད་དེའི་སྐད་ཆ་དེ་བཤད་ཡོང་དུས་ཙང་དེ་ད་དེ་པར་འདི་ལ་གཟིགས་དགོས་འདུག། ད་འདི་གི་ཕྱག་དཔེ་འདིའི་ནང་ལོགས་ལ་ཡ། སྤྱིར་བཏང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྣང་བརྙན་མི་འདྲ་བ་63་ཙམ་འདུག། དེའི་ནང་ལོགས་ནས་ཨང་གྲངས་26་པ་དེ་ག་རེ་ཟེར་ན་དེ་བཞིན་གཤེགས་པའི་སྣང་བརྙན་དེ་ཆགས་བསྡད་འདུག། ད་དེ་བཞིན་གཤེགས་པའི་སྣང་བརྙན་དེ་འོག་དེར་ཁྱེད་རང་ཚོ་གཟིགས་པ་ཡིན་མིན་ན། ཨ་ནི། རྒྱ་ཡིག་ཅིག་འདུག་ཨ། ཕྲེང་དང་པོ་དེ་ལ་རྒྱ་ཡིག་བྱས། གཉིས་པ་དེ་ལ་ཡང་ཨ་ནི་ལན་ཚ་དང་བོད་ཡིག་བྱས། འོག་དེ་གི་ཡི་གེ་དེ་ཅིག་འདུག་ཨ། ཨ་ཀྱོག་བ་ཀྱོག་བྱས། འོ་ད་དེ་སོག་པོའི་ཡི་གེ་རེད་ད། འོ་ད་དེ་འདྲ་ཡིན་དུས་ཙང་ནས། ད་རྒྱ་ཡིག་འདི་ན་ག་རེ་བྲིས་ཡོད་ཟེར་ན། བླ་མ་ཀརྨ་པའམ་རིན་ཆེན་ཆོས་ཀྱི་རྒྱལ་པོའི་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་བྲིས་ཡོད་རེད། རྒྱ་ཡིག་དེའི་ནང་ལོགས་ལ་དེ་གསལ་པོ་ཞེ་དྲག་མི་འདུག་བ། ཆོས་རྗེ་ཀརྨ་པ་ལ་ན་མོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་མ་གཏོགས་ཅིག་བྲིས་མི་འདུག་བ། བོད་ཡིག་དེའི་ནང་ལོགས་ནས། རྒྱ་ཡིག་དེའི་ནང་ལ་གསལ་པོ་ཞིག་ཡོད་རེད། ཆོས་རྗེ་བླ་མ་ཀརྨ་པའམ་རིན་ཆེན་ཆོས་ཀྱི་རྒྱལ་པོའི་གཟུངས་སྔགས་འམ་ད་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། དེ་འདྲ་ཡིན་དུས་ཙང་ད་དེ་བྲིས་ཡོད་པ་ཡིན་དུས་སྐབས་དེ་ལ་ཡང་ད་ལྟ་ནང་བཞིན་བྱས་བྱས་ད་ཀརྨ་པའི་གི་གསོལ་འདེབས་རུ་འདོན་དགོས་ན་ཀརྨ་པ་མཁྱེན་ནོ་ཟེར་ཡག་གི་དེ་འདྲས་འདོན་སྲོལ་ཡོད་ས་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ཀརྨ་པ་དང་སྤྱན་རས་གཟིགས་ཀྱི་ཀརྨ་པ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་དེ་འདྲས་ཀྱི་སྐད་ཆ་ཡོད་པ་ཡིན་པ་ཡིན་དུས་ཙང་ནས་ད་དེ་གི་ཡོད་པ་ཡིན་དུས་སྤྱན་རས་གཟིགས་ཀྱི་མཚན་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཁོ་རང་འདོན་ཡག་གི་ལུགས་སྲོལ་འདུག་སེ་བྱུང་ཡིན་པ་རེད། ཕྱོགས་གཅིག་ནི་ད་དེ་རེད་ལ། ཕྱོགས་གཅིག་ནས་ད་ཀརྨ་པཀྵིའི་སྐབས་ནས་ད་མ་ཎི་འདོན་ཡག་ལུགས་སྲོལ་ཡོད་པ་ཡིན་དུས་ཙང་། ཁོང་དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡིན་ནའི་མ་ཎི་ཞེ་པོ་གསུངས་ཡོད་པ་ཡིན་དུས་ཙང་ད་དེའི་གི་རྒྱུ་མཚན་ལ་མེད་འགྲོ། ད་གང་ལྟར་དེ་འདྲ་བྱས་བྱས་ཀརྨ་པ་དང་མ་ཎིའི་འབྲེལ་བ་འདྲ་པོ་དེ་འདུག་སེ་ཆགས་པ་ཡིན་དུས་ཙང་རེད། མི་ཚོས་ཀརྨ་པའི་མཚན་སྔགས་རུ་འདོན་དགོས་བསམ་ན་ཨ་ནི་མ་ཎི་འདོན་ཡག་ལུགས་སྲོལ་འདུག་ཆགས་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ན་དེ་བཞིན་གཤེགས་པའི་གི་ཅིག་ཐུགས་སྨོན་རེད། ཨ་ནི་རྒྱ་ནག་གོང་མའི་རྒྱབ་སྐྱོར་ལ་བརྟེན་བྱས་ནས་ད་མདོར་ན་ང་རང་ཚོའི་ཡིག་དྲུག་མ་ཎི་པདྨེ་ཧཱུྃ་ཟེར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་གཟུངས་སྔགས་དེ་མིང་རྒྱལ་རབས་སྐབས་ལ་ཡང་དར་ཁྱབ་ཆེན་པོ་རུ་བྱུང་བྱས། ད་གང་ལྟར་རྒྱ་མི་རིགས་དང་ཨ་ནི་མ་ཎི་ཡིག་དྲུག་གི་བར་རུ་ལ་ཡང་འབྲེལ་བ་ཐོག་མ་རུ་ཅིག་གཏིང་ཟབ་མོ་རུ་ཅིག་དེ་དུས་བྱུང་མེད་འགྲོ་བསམ་དྲན་འདུག་ད་མདོར་ན་གོང་མ་ཡོང་ལོའི་སྐབས་ནས་བྱས་བྱས་མིང་རྒྱལ་རབས་རིམ་བྱོན་གྱི་བོད་བརྒྱུད་ནང་བསྟན་ལ་ཡང་རྒྱབ་སྐྱོར་ཆེན་པོ་ཞེ་དྲག་བྱས་ཡོད། རྒྱབ་སྐྱོར་བྱས་དར་སྤེལ་བྱེད་ཡག་ལ་ཡང་རོགས་རམ་རོགས་ཞེ་དྲག་བྱས་ཡོད་རེད། དཔེར་ན་མིང་གོང་མ་ཤོན་ཙུང་གི་སྐབས་ལ་ཡིན་པ་ཡིན་ན། ད་དེའི་གོང་མ་ཡོང་ལོའི་རྗེས་ཀྱི་མིང་གོང་མ་ཤོན་ཙུང་ཟེར་ཡག་དེའི་སྐབས་ལ་ཡང་ཨ་ནི་པེ་ཅིང་ལ་ཡང་དེ་དུས་ས་ནས་བོད་པའི་གི་གྲྭ་བཙུན་སྟོང་ཕྲག་ལྷག་ཙམ་ཡོད་རེད། ཨ་ནི་དེའི་རྗེས་ལ་དབྱིན་ཙུང་ཟེར་ཡག་དེའི་སྐབས་ལ་ཡང་གོང་མ་དབྱིན་ཙུང་གི་སྐབས་ལ་ཡང་ཨ་ནི་དམིགས་བསལ་བོད་པའི་གི་གྲྭ་བཙུན་དེ་ཚོ་ལ་ཞལ་ལག་ཕུལ་སའི་གི་ས་ཆ་ཡིན་ན་ཡང་དམིགས་བསལ་བཀོད་སྒྲིག་བྱས་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་བཞུགས་སའི་དགོན་པ་ཡིན་པ་ན་ཡང་དམིགས་བསལ་བཟོ་སྐྲུན་བྱས་ཡོད་རེད། དེ་འདྲ་ལབ་ཀྱི་འདུག་ག་ད་ག་ནང་བཞིན་མིང་གོང་མ་ཤའོ་ཙུང་གི་སྐབས་ལ་ཡང་ཕོ་བྲང་ནང་ལོགས་ལ་ཡང་ཨ་ནི་བོད་པའི་གྲྭ་བཙུན་དེ་ཚོ་ཡང་གདན་འདྲེན་ཞུས་བྱས་པ་ཆོ་ག་ཚོགས་ཡག་རོ་དེ་འདྲས་ཀྱི་ལུགས་སྲོལ་མང་པོ་བྱུང་བ་རེད། དེ་ནས་མིང་གོང་མ་ཝུ་ཙུང་གི་སྐབས་ལ་ཡིན་པ་ཡིན་ན། ད་ཝུ་ཙུང་ཟེར་ཡག་དེ་ད་དེ་བཞིན་གཤེགས་པ་ག་རེ་ཟ། མི་བསྐྱོད་རྡོ་རྗེ་གདན་འདྲེན་ཞུ་མཁན་དེ་རེད། མི་བསྐྱོད་རྡོ་རྗེ་གདན་འདྲེན་ཞུ་མཁན་དེ་རེད། འོ་ད་དེ་གི་ད་སྔོན་མ་ལས་ལྷག་པ་བོད་བརྒྱུད་ནང་བསྟན་ལ་ཁོ་རང་ཡིན་ནའི་ཅིག་དེ་ལ་ཡང་མོས་པ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་བོད་སྐད་སྦྱངས་བྱས་པ་རེད། བོད་སྐད་སྦྱངས། ད་ག་ནང་བཞིན་བོད་པའི་གི་གྲྭ་པའི་གི་ཨ་ནི་ད་ན་བཟའ་ཟེར་བ་མ་རེད་པས། དུག་ལོག་གོན་དེ་འདྲས་བྱས་པ་རེད། ད་དེ་ནས་ད་དེའི་སྐོར་དེ་རྒྱས་པ་དེ་ད་འོག་ལ་ཡ། མི་བསྐྱོད་རྡོ་རྗེ་གདན་འདྲེན་ཞུས་པའི་ཁ་ཐུག་ལ་ཡ་ཞུས་ན་འགྲིག་གི་འདུག་